ཧ་ལོ། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངེད་ཀྱི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་སྐུ་གཟུགས་བདེ་པོ་ཡིན་གྱི་རེད། ཧ་ལོ། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཆོལ་ཁ་གསུམ་བོད་རིགས་སྤུན་ཟླ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཨ་པ་ཀ་པེག་ཊིས་འགྲོ་དུས། བྲེལ་བ་ག་འདྲས་ཚ་པོ་འདུག་རོ། ཨ་ནི་ལེཊ་ག་འདྲས་ཆགས་ཀྱི་འདུག་ཨ་ནི་ག་ཚོད་མགྱོགས་པོ་བྱེད་ནས་རོ། ག་འདྲས་འགོར་གྱི་འདུག་རོ། ཨེ་འདྲས་ཀྱི་བརྙན་ཐུང་བཟོས་ཡོད་རོ། ཨ་པ་ཨོ་རི་ཇི་ནལ་དང་ང་ཚོ་རོ། སྤུ་གུ་གཉིས་གསུམ་གྱི་པའོ་རོ། ཨ་ནི་འདི་འདྲས་ག་བརྙན་ཐུང་བཟོས། བྲེལ་བ་ག་ཚོད་ཚ་པོ་གང་འགྲོ་གི་ཡོད་མེད། རྣམ་པ་ཚོ་ཚང་མ་སྤྲོ་པོ་ཡོང་རེ་བ་ཡོད། ཞོགས་ཀས་ཡར་ལངས་པ་ནས་ཕྱིན་ཊེ་ནིང་གི་ས་ཆ་བར་དུ་སླེབས་རོ། ད་ང་འདི་ནང་ནས་གོམ་པ་རྒྱག་འགྲོ་འདི་ར་མི་ཊར་150་ཟེར། ད་ལེཊ་ཆགས་ཏེ་ང་སྦག་སྦག་དང་འགྲོ་ཁེལ་འདུག་ཨ་ནི་དེ་གཟིགས་མོ་འདི་ལྷོད་ལྷོད་གཟིགས་རོགས་ཞུ་ཡ་ཡིན། སབ་སི་ཀ་རབ་ལའིཀ་ཤེར་བྱོས་ཅིག Hello, good morning, good morning. བཀྲ་ཤིས་བདེ་ལེགས་ཚང་མ་ལ། སྟབས་བདེ། ཞོགས་ཀས་ཁ་ལག་བཟོས་འདུག་བ། ཆུ་ཚོད་6་དང་ཕྱེད་ཀ་རེད་ཤག་ཨ་ནི་དྲུག་པ་ལ་ལངས། ཁ་ལག་འདི་བཟོས། ཨ་པ་ཀ་སྦྱང་ག་འགྲོ་དགོས་རེད་བ། ཨ་ནི་ཁ་ལག་ག་རེ་ག་རེ་བཟོས་སྟོན་ཡོང་རེད། འདི་རྗེས་ལ་ང་མགྱོགས་ཏེ་ལངས་ཡིན་འདུག་བ། ཁྲུས་འོར་རྒྱ་མེད་ད་ད། ཨོ་དེ། གི་རིན་ཊི་ཅིག་བཟོས་ར་ང་རང་ལངས་བྱས། ཨ་ནི་འདི་ད་དང་པོ་ཁྱི་མ་འདི། འདི་ཌམ་སི་ཊིག་ཌམ་སི་ཊིག་མར་ནང་བཙོས་རེད་པ། འདི་ཟེར་རོ། འདི་འདི་ལེགས་ད། འདི་ཆོ་ལེ་ཀ་བུ་ལི། ཅ་ན་གི་ཆོ་ལེ་བྱས། འདི་སྒོ་ང་བག་ལེབ། ཞོགས་ཀས་ཞོགས་ཇ་བཟོས་དེ་ར་སྤུ་གུ་ལ། ང་རང་ཡི་ཟ་འོ་ར། ད་ང་རང་ད་བྲེག་ཕ་སི་མང་ཆེ་སི་ཀིབ་བྱས་ཟ་ཐུབ་མི་འདུག་ཡིན་ནའི་ད་དེ་རིང་རྐང་བཙུགས་ནས་ཞིམ་པོ་ཅིག་བཟོས་ད་ང་རང་ཟ་སྙིང་བྲོ་དགོས་ཡ་ཞིག་ར། ཨོ་ད་བག་ལེབ་ལ་སི་དེ་ཚར་སོང་། ད་སྒོ་ང་ཚོས་སོ། ཨ་ཧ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 ། ནི་པ་ལ་ཆོ་ལེ་པེག་རྒྱ་ཆོ་ལེ་ཉམ་བག་ལེབ་རྒྱ། ཡ་སྒོ་ང་གཅིག་གཅིག་བཙོས་ཡོད་ཟ་ཤེས་ཏེ། ཨོ་ད་དེ་བག་ལེབ་དེ་ཆོ་ལེ་པེག་བྱས་པ་སྒོ་ང་སྤྲད་ཚར་ཡིན་ར། དེབ་སློབ་གྲྭར་ལས་བཞག་དང་པོ་ཧོམ་ཝརཀ་ཚར་མ་སོང་ཟེར། ད་ད་ལྟ་སྔོན་ལ་ད་ལྟ་སྐྱེལ་འོ་ཡོད་ཟིག་ད་དེ་འདྲས་རེད། ཨ་པ་སྐབས་རྩེད་ལོང་ཅིག་ཏུ་མི་འདུག་ད་བྲེལ་ལ་སྤུ་གུ་ད་མཉམ་དུ། ད་སྤུ་གུ་སློབ་གྲྭ་འགྲོ་ཚར་སོང་ད། དེ་བཏུང་དེ་གི་རིན་ཊི། ཨོ་ད་གཟུགས་པོ་ཞིག་འགྲོ་འགྲོ་ཡིན་པ། ཨ་ནི་ཨ་པ་ཀ་པེག་ཊིས་བྱེད་རོ་མ་ལས་རོ། ཨའི་སི་བཱཐ་བྱས་ཏེ་ཨའི་སི་ཤི་མ་ཤི་བཟོས་ཤོད། ཨོ་ད་ཆུ་ཚ་བོ་ནང་ལ་ར་ཚྭ་ཐུར་མ་གཉིས་བླུགས་རོ། ད་རྐང་པ་སྦང་དགོས་ཏེ། རྐང་པ་ན་གི་འདུག་ཨ། ལོ་45་80་འདུག་དེ་འདྲས་ད། ཨོ་ཡོད་རྒྱུ་ཨ་པ་དངོས་གནས་ད་ད། ཨོ་ད་དེ་ཆུ་ཚ་བོ་བཟོས་ཡིན་པ། བ་ལི་ཕྱེད་ཀ་བྱས་འདི་སྒང་ལ་ཨ་ནི་ཆུ་གྲང་མོ་ཕྱེད་ཀ་བླུགས་རོ། ཕྱེད་ཀ་ཕྱེད་ཀ། ཚྭ་བླུགས་ར་འདི་ན་ད་རྐང་པ་སྦང་དེ་ཡོད། ཚིག་འདི་ཚོ་ན་གི་འདུག་ཨ་ནི་ཐེ་ར་པི་གི་ཨིན་འདི་བྱེད་ལ་སོ། ད་སྤུ་གུ་ད་ཅམ་བྲེལ་ལ་ཡོད་འདུག་ད་ཆུ་ཚོད་7་པ་ཟིན་འདུག་དཀོན་མཆོག་གསུམ། 7་པ་ལ་བསྡད་ཟིན་པ་ཤོད་ལ་ད་སྤུ་གུ་ཡོད་རྒྱུ་གི་ཨ་པ་དངོས་གནས་རེད། ད་ང་ཚོ་ད་ཨ་པ་ཨོ་རི་ཇི་ནལ། ཉི་མ་ཨ་པ་སྐབས་ལ་རོ་སྤུ་གུ་ཡོད་རྒྱུ་གཅིག་པུ་བཙལ་རེད་བསམ་སོང་ཡ། འདི་ཨང་ཀལ་དང་བེ་ཅི་ལར་དང་པྲ་དང་། བེ་ཅི་ལར་སྐབས་ལ་ལོགས་སུ་འདི་འདི། དེ་མིན་ན་རོ་ཨང་ཀལ་སྐབས་ལ་ང་ཚོ་ད་པ་དངོས་གནས་རོ་ཆོ་རོ་སྤུ་གུ་གྲ་སྒྲིག་བྱེད་དགོས་འདུག་རོ། དེ་མ་སེམས་དཀའ་ལས་ཤོད་འདུག་ཡིན་ནའི་ད་ཕུཊ་བོལ་རྩེ་ཡས་ཀྱི་འདོད་པ་ཞུ་བ་རོ། ལོ་ཆུང་དུས་ཞུ་དེ་འདྲས་ང་ཚོ་ལ་གོ་སྐབས་ཡག་པོ་དེ་འདྲ་རག་ཡོད་མ་རོ། ཨ་ནི་ད་ཚོད་བློ་ནང་རྩེ་ཡས་ལ་དུས་ཡ་དགའ་བོ་བྱུང་ཡ་ཡ། ཨ་ནི་སྤང་གི་ཡོད་ར་དེ་སང་ལ། ཨོ་དེ་གས་ནི་དགའ་དྲག་བྱས་ད་བྲེལ་བ་འཚུབ་འཚུབ་ཨེ་འདྲས་བྱེད་དགོས་ད་ང་ཚོ་ར། ཨ་ནི་དགོངས་དག་ཞུ་ཡ་ད་ག་རྩེད་མོ་དང་མཉམ་བཤད་འདི་ར། ཨ་ནི་སྤུ་གུ་མེད་རྒྱུ་ནི་ཚོ་དངོས་གནས་བྲེལ་བ་ཞེ་དྲག་ཡོད་མ་ར་ཡ། ཨ་ནི་ལྷོད་ལྷོད་འགྲོ་ཡོད་ད་ཁོ་རང་ཚོ། བསམ་བློ་གཅིག་བཏང་ན་ནི་སོ་དེར་བསམ་བློ་གཅིག་བཏང་ན་ནི། བོད་པ་གི་མི་གཅིག་ཡིན་པ་ཆ་ནས་ར་ཁོ་ད་ལས་ཀ་ནོར་འཁྲུལ་ཡ་ཆེན་པོ་བྱེད་བསམ་གོ་དེ། སྤུ་གུ་དགོས་ཡ་ད་གལ་ཆེན་པོ་དཔེ་ར་ང་ཚོ་བོད་མི་སྤྱི་ཚོགས་ནང་ལོགས་ལ་བོད་པ་མི་རིགས་འདི་ཉུང་དྲགས་གོ་ར། མི་བཟང་པོ་མི་ཡ་རབས་སྤྱོད་བཟང་གི་མི་དེ་ཉུང་དྲགས་ན་སྡུག་ར། ད་དེ་འདྲས་ད་ཡིན་ད་རྩེད་མོ་དང་མཉམ་དུ་ཡིན་ད། ཡ་ད་དུས་ཚོད་ཞེ་དྲག་མི་འདུག་ང་མགྱོགས་པོ་མགྱོགས་པོ་འགྲོ་གི་འདུག་ཨོ་ད་ཨ་པ་སྐབས་ཊེ་ནིང་ཚར་གི་ར་མ་སླེབས་ར་ཡང་ཨའི་སི་བཱཐ་བྱེད་དགོས་རེད། ད་དེ་འདྲའི་དཀའ་ལས་རྒྱག་དུས་ཨ་པ་སྐབས་རྩེ་ལས་སླ་པོ་མི་འདུག་ད་ལོ། ཨོ་ད་དེ་དེ་ནང་བུཊ་ཁྱེར་ར། འགྱིག་དག་དེ་ཁྱེར་ཡོད། ད་དེ་ནས་ཐོན་ཏེ་ད་སྐར་མ་4་ལེགས་ཆ་ཚ་ཞིག་བཏང་ང་། ནང་སྒོ་རྒྱག་རོགས། ཕྲུ་གུ་ཁ་ལག་སྤྲད་སློབ་གྲྭ་བཏང་། བྲེལ་བ་འཚུབ་འཚུབ་བྱེད་རོགས། ཨ་ནི་གཟུགས་པོ་ཤི། ཕྲུ་གུ་ཆུང་བ་དེ་སློབ་གྲྭ་སྐྱེལ་བ་སྐྱེལ་སོང་། ཁོ་མེཐ་སི་དེབ་ལས་ཤག་ལ་ཧོམ་ཝོག་ཡོད་ལ་སོ། ད་ང་དེ་ཆུ་རྒྱག་ང་འགྱིག་དམ་བྱས་རོགས། འགྱིག་དམ་དེ་མི་འདུག་ད་ང་དེ་ཆུ་ཅིག་ཉོ་བྱས། ཆུ་ནོ་ཆུ་ཞིག་སྤྲད་ང་ལ། ཆུ་གྲང་མོ་ཞིག་སྤྲད་དང་། འོ་ཡ། ང་ཟ་ཁང་ནས་ཆུ་ཅིག་ཉོས་ཏེ། འོ་ད་རབ་རྒྱས་གླིང་གི་རྩེད་མོ་ཐང་འདི་སླེབས་སོང་། འདི་བྷ་སི་ཀེ་ཊི་ཐང་འདི་ལག་རྩེད་སྤོ་ལོ། ལག་རྩེད་སྤོ་ལོ་རྩེ་འདི་ངས་གཅིག་གཉིས་སླེབས་ར་ཞོགས་ཀས་མང་ཞེ་དྲག་སླེབས་མི་འདུག་ད་ཨ་ཕ་མང་ཆེ་སླེབས་ཚར་ཤག་དེ་ཕྱི་དྲགས་ངེས་འགྲོ་བྱས་སོང་། ཡིན་ནའི་ད་ལྟ་ངའི་རྐུབ་ལ་མི་ལྷག་ཡོད་ཟེར། ཁ་ཚོད་སླེབས་ཤག་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 11 12 13 14 15 16་སླེབས་ཤག་16་ནས་མི་གཉིས་ནི་ཀོ་ཆི་དང་མེ་ནེ་ཇར་རེད། མི་18་19་སུ་ཡོད་རོ། གཅིག་དགོངས་པ་ཞུ་ཡིན་ས་རེད། ཨོ་དེ་ཧུན་སུར་རབ་རྒྱས་གླིང་ཐང་འདི། འདི་ཨ་བ་ཀབ་པེག་ཊིས་ལ་མི་ག་རོ་འགྲོ་ཤི་ལེ་ཤི་དེ་ལ་པེག་ཊིས་ཧར་ཌི་བྱེད་དགོས་རེད་ད་རོ། ཡིན་ནའི་ད་རྩེད་མོ་རྩེ་མཁན་ད་ཚང་མ་ལོ་ཡར་སི་འགྲོ་རེད་ཤི། པྲོ་ཕེ་ཤ་ནལ་ནས་ནི་མ་ད་རྩེ་དེ་ངས་གཅིག་གཉིས་གསུམ་བཞི་སུ་འདུག་རོ། མང་ཆེ་ད་ཁ་ལོ་ཤན་པ་སེང་གེ་འདི་འདྲ་རེད། ཡིན་ནའི་ད་ཨ་བ་ཀབ་དེ་ཨེན་ཊར་ཊེན་མེན་ཊི་ཡག་པོ་འདུག་དེ། སི་ཊ་རའི་ཀར་དེ་སི་ཊ་རའི་ཀར། དེ་ད་ཁོང་ཚོ་ར་ནིང་སི་ཊར་ཊི་དེ་ནི་མོ་བི་ལི་ཊི་ཨེན་ཌི་ཕི་ལེག་སི་བལ་ཅིག་རོ། ཕི་ལེག་སི་བལ་ཨེག་སར་སའི་ཛི་བྱས། དེ་ནི་འདྲ་མི་འདྲ་མང་པོ་ཞིག་ལབ་ཀྱི་འདུག་ད་དེ་ནི། རབ་རྒྱས་གླིང་ཐང་འདི། ཀུན་དགའ་ཝི་ནར། ཀུན་དགའ་ཝི་ནར། Mind your business, mind your business. Full ball out. Oh, what a break ཆགས་ཏེ། ཨེག་སར་སའིཛ་མ་སི། ཆུ་དོང་ལས་ཀོ་ལི་གལ་སི་ཊ་རའི་ཀར་སི་དེ་ཁོ། ཁོ་ཧུན་སུར་མ་རྩེ་ར་ཀོ་ལི་གལ་རྩེ་དེ། ཨ་ཏྲ་བུ་མེ་ཡང་མ་མེ་སོས་ཁོ་ཆེ། ཨོ་རྣམ་པ་ཚོ་བརྙན་ཐུང་ད་ག་རང་བཞག་ཡིན་ད་ལོ། ད་ང་ཚོ་ཊེ་ནིང་འགོ་བཙུགས་ཡ་ཤག་ཨ་ནི། ཊེ་ནིང་འགོ་བཙུགས་ར་ཊེ་ནིང་ག་ཚོད་བྱས་ཡོད་མེད་མཇུག་མ་རི་ཛལ་ཊི་མཐོང་ར། ཙི་ཏི་ག་ནི། བའི་ཚང་མ།